ད་ཀོ་ལེ་ཇི་སླེབས་སོང་། སི་ཅིག་ཏུ་ཡི་གེ་སྦྱང་ག་ལ། ཆོས་ཞུ་ནི་འགྲོ་རེད། ཡི་གེ་སྦྱང་ག་འགྲོ་ཡིན་པ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome, welcome back to my YouTube channel. ཡིག་ཚད་ཚར་སོང་། ད་ནང་འགྲོ་རེད། ཡིག་ཚད་ཚར་སོང་། ད་ང་བ་ལ་ཕི་ནན་སི་ཨོ་ཕི་སར་དང་ལ་ཕིས་སྐོར་གྱི་སྐད་ཆ་བཤད་རོགས། འོ་ཡི་གེ་ཡིན། གེ་ཊི་དེ་ཚོ་སུ་སྤྲད་ཤག་ནང་ལ་སྟ། དེ་ཡོད་མ་གེ་ཊི་ནང་ལོགས་རྒྱབ་མེད། ནང་ལ་སྟ། ཆུ་ཚོད་5་པ་ནས་ཐོན་པ། ཆུ་ཚོད་11་ཟིན་ཤག་ཉལ་ཚར་ཡོད་ད་མི་ཚང་མ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome, welcome back to my YouTube channel. ཚང་མ་བདེ་པོ་ཡིན་ཤག་རེད། ད་ད་ལྟ་ང་འདུག་སྟེ། ཨ་ཆུང་ཚེ་ང་གཉིས་འགྲོ་དེ་ཡ། ང་ཚོ་ཀེམ་དགུ་པ་གཞི་རིམ་དང་པོ་ཡོད་ར། ད་ང་ཚོ་གཞི་རིམ་དང་པོ་ར། ཀེམ་ལ་གཞི་རིམ་གཞི་རིམ་ཡོད་ར། གཞི་རིམ་དང་པོ་གི་ཐོ་འགྲོ་རེད་ཤག་ད་རིང་། ཚང་མ་འཛོམས་འཛོམས་བྱས་རེད། ང་ཚོ་ལོ་ལ་ཚར་གཅིག་གཅིག་བྱེད་དགོས་ཡ། ངས་གཉིད་གླུ་ཏིས་ཏིས་སྟོན་དགོས་བསམ་སོང་ཡ། མི་གཞི་རིམ་དང་པོ་ཡང་ཕེ་མི་ལི་ཁ་ཤས་ཤིག་ནང་མི་ཁ་ཤས་ཡང་ཕྱི་ལོགས་ཡོད་ར། ཡང་འདི་ལྟ་ངན་དྲུས་དང་། ཨ་ནི་འོ་འདི་གི་ད་ནང་ང་ཚོ་ཞོགས་ཇ་ཟ་ག་འགྲོ་དེ་ཡ། དེ་ངས་ང་ཚོ་ཀེམ་གྲ་སྒྲིག་སྟོན་འོ་ད། གཞི་རིམ་ཚང་མ་གི་དཀྱིལ་མ་འདིར། ཉི་མ་ཉི་མ་ང་ཚོ་འདི་ན་ག་རེ་མ་ཡི་རུ་བོ་ད་གོ་འདི་ག་རེ་ཁང་ལི་ཁང་ལི་མ་ཡི་རུ་བོ་ད་ཟེར་ཡ། ཉི་མ་ང་ཚོ་དེ་ལ་ཡིབ་རེ་གོ་རེ་ཡོད་ཙིར་གེ་དེ་ལ། ཉི་མ་ཉི་མ་ཕྱིན་ཅི་སྐབས་སུ་དེ་གེམ་རྩེ་ས་རོ་རེད། རྩེད་མོ་རྩེ་ས་རོ་ཡ། ད་ད་འདིར་མ་ཡི་རུ་བོ་ཁ་ཤས་ཤིག་འདུག་ཡ་ད། ད་དེང་སང་ད་བེད་སྤྱོད་བྱེད་མཁན་ཡོད་མ་རེད་ད་དེ། ང་ཚོ་འདི་ཐོ་འགྲོ་འདི་ད་རིང་ཁང་ལི་དགེ་བ་ཨ་བསྟན་འགྲོ་ང་ནང་རེད། ད་ངས་ཨ་ནི་སྟོན་གྱི་འདུག་ཞུ་ཚང་མ་ལ། འདིར་དེ། བི་ཌིའོ་རྒྱག་ཡ་ཚད་རེད་ཚར། ཨེ་འདྲ་རེད་དེ། ཀེམ་པ་ཏི། ཀེམ་པ་ཏི་མ་རེད། གྲོང་སྡེ་པ། ཞོགས་ཇ་དེ་པུ་རི་བྱས། ཨ་ལུ་བྱས། སྒོ་ང་བྱས། མི་ཚང་མ་ལྷོད་ལྷོད་བྱས་ནས་བསྡད་ཤག་ས་ནས། ད་དེ་ད་རིང་མི་ཚང་མ་འཛོམས་ད་ལྷོད་ལྷོད་བྱས་ནས་བསྡད་ད། ད་དེ་ལ་ཉིན་གུང་མོག་མོག་བཟོས་གྲ་སྒྲིག་བྱེད་དགོས་རེད། ཝེ། ཙུ་དེ་ལག་པ་དེ་ཕྱིར་ད། ང་ཡི་ལས་ལ་ཉི་མ་ཤར་སོང་། ཉི་མ་དྲན་པའི་འོག་ནས་ཤར་སོང་། ང་ལ་མེད་པ་ཡིན་ན་ཆ་ཚང་ཁྱེད་ལ་སྤྲད་དགོས་བསམ་གི། ནམ་མཁའི་ཟླ་བ་སྐར་མ་ལེན་ནས་ཁྱེད་ལ་སྤྲད་དགོས་བསམ་གི། བུ་ང་སྟོན་ཡ། ཏུ་ད། Like, share, subscribe ལ། Like, like, share, share, subscribe. Subscribe. ལ་ཤི་ལ་ཤི་ལ་ཤི། Like, share, subscribe. ད་དེ་ནང་ལོག་འགྲོ་ད། ད་འགྲོ་འོ་ད། ནང་ཡག་པོ་ཞིག་རེད་མར། ད་འདུག་འདི་གཞི་རིམ་གཉིས་པ་རེད་ཡ། ང་ཚོ་གཞི་རིམ་དང་པོ་འདི་རེད། འདི་ནང་མི་ཚང་བརྒྱད་ཡོད་རེད་ད། འདི་གཞི་རིམ་གཉིས་པ་རེད་ཡ། ཕ་འདི་གཞི་རིམ་གསུམ་པ་རེད། དེ་གཞི་རིམ་བཞི་པ་རེད། རྡོག་རྡོག་བཞི་ཡོད་རེད་ཀེམ་ལ། ད་དེ་གཞིས་ཆགས། ཨེ་འདྲ་རེད་ད་གཞིས་ཆགས། གེ་སར་གཞིས་ཆགས་ཚད་པ་ཞུ་ད། གེ་སར་ཆར་པ་རྒྱག་གི་མིན་ད། ཆར་པ་དེ་འཇོག་ཚོགས་རོ་ཞུ་ད་ཧའོ་ཡ་ཨ། ཨོ་གཟའ་ལྷག་པ་ལྷག་དཀར་ལས་ར་ཤི་ནི་ཆར་པ་རྒྱག་གི་འཇོག་རེད། ང་ཚོ་ཀེམ་མེ་ནེ་ལི་ར་བཀའ་བརྒྱུད་དགོན་པ་ནས། འདི་གཞི་རིམ་དང་པོ་རེད། འདི་གཞི་རིམ་གཉིས་པ་རེད། འདི་གཞི་རིམ་གསུམ་པ་བྱས། འདི་གཞི་རིམ་བཞི་པ་ཨ། འོ་དེ། ཅི་ཙམ་ཞིག་ད། ཀེམ་གྱི་བསང་ཁུག་དང་འདི་བྱས། མ་ཎི་ལྷ་ཁང་བྱས། གསལ་བརྟན་བྱས་དེ་ལ། མཐའ་ཡས་བྱས་དེ་ལ། ཨ་འདི། འདི་ཀེམ་གྱི་ང་ཚོ་འཛོམས་ས་དང་ཚོ་དེ་ལ་ཧོལ་དུ་ཕྱིན་ཅི་ཞིག་ནི་ཕ་འདི་ཕོ་གསར་ཞིག་རེད། ཨ་འདི་ཀེམ་ཅིག་གང་འདུག་སེ་རེད་ད་ཀེམ་གོ་བ། ཨ་དེ་ཀེམ་གྱི་ཁང་ལི་དང་པོ་བྱས། ཁང་ལི་གཉིས་པ་འདུག་སེ་འགོ་ཚུགས་སྐོར་ད་འདི་གཞི་རིམ་དང་པོ། ཁང་ལི་དེ་ད་འདུ་མི་ཉམས་རྩེད་མོ་རྩེ་བ་འགྲོ་ནང་གང་འགྲོ་གི་ཡིན་ས། ཨ་འདི་ཁྱེར་འགྲོ་ཤག་ཨ་མ་དཀའ་ལས་ལ། བ་ཀེཊ་ནང་རྩེད་མོ་རྩེ་རྐྱང་ར། ལི་ཡོད་ལི་ཡོད། ཨའོ་ལི་ཡོད་ཨ་སུ་ཁ་མིང་། ནབ་ནབ་ནབ་ཏུ་དེ་དེ་ཤི་ཨ་སུ་ཆུ་ནོ། ཆུ་ཤོ། ཚ་ཚ་ད་ཚ་ཚ་ད། རྐང་པ་ཀྲོ་སི་བྱེད། རྐང་པ་ཀྲོ་སི་བྱེད། རྐང་པ་ཀྲོ་སི་མ་བྱེད་ན་ག་ཅིག་ཧ་གོ་ཡ། ཨ་རུ་ཆི་ད་དེ་ཁང་པ་འདི་ངས་འདི་བཞག་དོ་ཁྱོད་རང་། ཨ་མ་ཚེ་བོར་སི། དེ་ཨ་སུ་དེ་མུ་བུ། ཨོ་ཁེ་ནུ་བུ་དང་ཨ་སུ་ཁང་པ་འདི་ག་ར། འགྲིག་འགྲིག་ཁང་པ་སུ། ཨའོ། ཨ་ཅི་ཅི་ཐའི། ཨ་ཅི། ཨའོ། ཅོ་ཀོ། ཅོ་ག་ལ་སོ་ཅོ་ཐོང་ག་ལ་དོ། མུ་བུ། ནུ་བུ་ལེ་དོ། འདི་གང་ཞིག་ཁོང་ཚོ་སྤུ་ནི་རྐང་པ་འདི་རང་འདི་ཡིན་ཁོ་རྐང་པ་འདི་སེམས་ཆེ་རྐང་པ་ཀྲོ་སི་བྱིན་བསྡད་འོ་ར་སུ། ལ། ཨ་མ། ད་སྙིང་རྗེ་ནུ་བུ་སང་ཉིན་གནངས་ཉིན་ག་འགྲོ་ར། གོ་འགྲོ་ར་ནུ་བུ། ཨ་ཕ་བྱམས་པ་བཀྲ་ཤིས་འགྲམ་འགྲོ་ར། ད་ཡང་ཀ་ལར་བྷུ་ལུ་ཀ་ལར་ཚར་ཤག་མོ་ཊ་ཉ་བྷུ་ལུ་ཀ་ལར། Green, green, green color dress. Green color ར། ཨ་སུ་འདི་ཀུ་ཀ་ལ་ས་མི་ཟེར། Blue color. འདི་བྷུ་ལུ་ར། ཨོ་ཁེ། ཨ་སུ་ཤེས་མི་འདུག་མོ་ཊ། མོ་ཊ་ཕྲུ་གུ་ཞིག་རེད། ཕྲུ་གུ། མོ་ཊ་ཕྲུ་གུ་རྒྱག་གོ་ར། ཤི་ཡ་ལ། མོ་མོ་མེ་ཀིན་ལས་སོ། ཝའིཊ་ཅན་ལུས། ཝའིཊ་ག་ཡག་པོ་ར་མང་པོ་ལུས། མོ་མོ་སི་ཊོ་བེ་རི། སི་ཊོ་བེ་རི་དེ་ཤ་ཝའིཊ་ལུས་མོ་དེ། ཝའིཊ་མོ་ཀོ། ཝའིཊ་དེ་དེ། སི་ཊོ་བེ་རི་ཏོག་དང་པོ་དེ་འཐུང་ཨ་ནི་སི་ཊོ་བེ་རི་འཐུང་། སི་ཊོ་བེ་རི། ཨ་ནི་སི་ཊོ་བེ་རི་དེ་ར། དེ་ཨོ་ཅེ་རི་ར། ཏེ་ཏེ་དང་ཧ་གོ་སི་ཊོ་བེ་རི་མ་རེད། ཅང་ཅང་པུ་གུ་གོ་ཁྲུང་བ་ ད་དེ་འཐུང་ད་དེ་འཐུང་གོ། མོ་ཀོ། དེ་མོ་གོ་ཨ་ནི་དེ་འཐུང་དེ་འཐུང་ཤི། མིག་དང་མིག་བཙུམ་ལ་འཐུང་གི་དག་པ་ཡག་ཆེ། མོ་མིག་བཙུམ། མ་གོ། ཐུ་མ། འོ་ཡ་ད་ངོ་ཉོས་མ་གི་ཞག་ག་ཅིག་དེ་འདི་འཐུང་དེ་ལུས་དེ་ལ། ཨ་སུ། ཡ། ཤི་སོར། ཁ་པིན་ཁ་ཤས་ར། དེ་འཐུང་ཤི། ཨ་སུ་ལ་ན་འཐུང་ང་ཡིན་ཁོ། འཐུང་གི་ཨ་སུ། ཨ་སུ་མོ་མོ། དྲན་པ་རྒྱ་གར་པ་བུ་ཚ་མ་འགྲོ། རྒྱ་གར་པ་བུ། ཨ་བོད་ནུ་བུ་བོད་རེད། དང་པོ་འདི་འཐུང་ཤི་ཕ་གི་འཐུང་ཤི། ཨ་ཅེ་ཨ་ཅེ་ཨ་ཕ་ཀེ་ཨེ་ཀེ་ཨ་མ་མ། ཨ་ཅེ་ཨ་ཕ། ཨ་ཕ། ཨ་ཕ། ཨ་སུ་དེ་ལ་འཐུང་ག་ཅི་ཡ་ཡ། ཤོབ་ཤོབ་ལག་གི་གོ། ག་འདྲ་བྱེད་པས། ནུ་བུ་ག་འདྲ་བྱེད་དོ་ས། ནུ་བུ་བྱེད་དེ། ཞིམ་པོ། དེ་ཞིམ་པོ་འདུག་ཨ་ཅེ་ད་ཅེ་ལེ། ཅེ་ལེ་འདི་ན་རྒྱུ་ཅེ་ལེ་འདི་ན་རྒྱུ། ཞིམ་པོ་རེད་ཅེ་ལེ་ཆ་ཅིག་ད་ཨ་ཕ། ཨ་ཕ། ཨ་ཕ་ཨ་ཕ། ཞིམ་པོ་འདུག་ཟེར་བས། ཨ་སུ་རྒྱ་གར་པ་བུ་ཚ་མ་འགྲོ་ཨ། ཨོ་ཁོ་འདྲ་ནུ་བུ་འགྲམ་དེ་ར། ནུ་བུ་རྗེས་ནས་ཡར་འགྲོ་ར། ཨ་སུ་ཤི་མི་རྒྱ་གར་ཁྱི། རྒྱ་གར་ཁྱི་སོ། ཨ་སུ་ཤི་མི་རྒྱ་གར་ ཨ་སུ་ཁྱི་སོ། མི་ཚང་མ་གི་ནང་མི་ཚང་མ་རྒྱ་གར་ཁྱི་སོ། ཡིན་ནི་ཨ་སུ་ཚེ་རིང་འདི་རྒྱ་གར་ཁྱི་ནི་རང་ཅག་མང་ཁྲ་ལི་ས་མི་ཟེར། ཨ་སུ་ཀེ་ལི་རྒྱ་གར་ཁྱི་སོ། ད་ཅོ་ཅོ་ཅོ་ཐའི་གི་ཟ་རླངས་འཁོར་དུ་ཕེ་གི་ལ། དེ། ཟ་རླངས་འཁོར་སུའི་མིང་། ནུ་བུ་བྱེད། ད་ཡ་བྱེད། ནུ་བུ་བྱེད། ས་ལ་ཅི་ཀ་ཡ་བ་ནི་བུ། དེ་ཆི་རེད། ད་མ་འདི་ཅུ་དེ། Jake, yes, some. ཨུ་བུ་ཨུ་བུ། ནུ་བུ་ཆུ་རྒྱལ་ངན་འཕྲོར་ད། ཆུ་རྒྱལ་ལ་འོར་དོག་པོ་ང་རྙོག་དྲ་ཤོར། སུའི་མིང་ཆི། ནུ་བུ་སུའི་མིང་ཆི་མེར་ཆུ་ཤོད་ར་ཚང་། ནུ་བུ་ཆུ་རྒྱལ་རྒྱལ་ལ་ར་ཡང་ནག་དོ་འདི་གོབ་ཏོ་ཡོད་འདི་ན་ཆུ་གྲོ་ལོ་མོ་ལོ་ཅིག་རྒྱང་ཡིན་པ། ཨེ་འདི་རྐང་སུ་གཡོ་ཅིག་ཡིན་པ་ཉིན་རྗེ་ཁུ་ཆམ་པ་དེ་དོ་འཁྱག་ཅིག་དོ། ཨ་སུའི་ཊེག་ནིག་བཏང་རེད་ལེ་གོབ་ཏོ་ཡོད་རེད་ལེ་ར། བ་དེ་བཏང་གི་མི་འདུག་ལ་འབའ། འོང་དེ། ཝ་ཐུགས་རྗེ་གནང་ལབ་དང་པོ་ཐུགས་རྗེ་གནང་ལབ། ཐུགས་རྗེ་གནང་ལབ་ཞིག་རྒན་ལགས་ཐུགས་རྗེ་གནང་ལབ་ཞིག་བུ་གསོ་ཁང་ལ་སྤུ་གུ་དེ་ཚོ་བར་ཌེ་བཏང་བྱས་ར་ང་ཚོ་ནོར་བུ་བསམ་པ་ལ་རྒན་ལགས་ཀྱིས་སྤུ་གུ་དེ་ཚོ་བར་ཌེ་བཏང་དགོས་རེད་བསམ་ཡིན་ས་ར། ཁ་སང་ང་ཚོ་ལ་རྒན་ལགས་ཀྱིས་ནོར་བུ་བར་ཌེ་བཏང་མ་སོང་འདྲ་རོ་ལ་ས། ཨ་ནི་བུ་གསོ་ཁང་གི་རྒན་ལགས་དེ་ང་ཚོ་སྤུན་ཀྱག་རེད། ཨ་ནི་ང་ཚོ་ཐུག་ག་ཨ་ཅག་ང་ཚོ་ཐུག་ག་སླེབས་བྱེད་དུས། ང་ཚོ་ནང་ལ་ཀེག་ཅིག་ལྷག་ཡོད་རེད། ང་ཚོ་ད་ག་སེ་ནོར་བུ་ལ་རྒན་ལགས་ཀྱིས་ནོར་བུ་བར་ཌེ་བཏང་ཨར་ཤ་ལ་བར་ཌེ་རུ་བཏང་ད་ག་སེ་མོ་མོ་བཏང་རྒྱུ་རེད་དེ། Are you one? Are you two? Are you three? མོ་མོ་ཁ་བཏགས་ཡོད་ལེ་ཤི་ནི་ཅི། འགྲོ་ཡ་ལ་ལི་ཡོད་ད། གོག་ཏོ་ཡོད་ནི་ཡོད། ལགས་སོ། ཡ་ཡ། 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 ཁ་སི་ཡོད་ཡ། ཨ་ལེ། ད་ཨ་མ་ཡིན་ཁ་སི་ཡུ་ཊུབ་ཡག་པོ་དང་མི་འདུག་ས་ར། ཁྱོད་ང་གང་བྱུང་མི་བྱུང་ཁྱོད་གཉིས་ང་གང་བྱུང་མི་བྱུང་ད་ཤ་ལ་ཟེར། ང་ནི་ཨེ་འདྲ་ཨེ་འདྲ་འགྲོ་ཤེ་ར་ཤེ་ར་རོ་ཆིང་མེ་ཨ། རོ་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 ད་ཤི་ཡོད་ཨེ་འདྲ་ཞུ་ཞུ་སོབ་ཅི་རོ་རྒྱ་ཡིན་མེ་ཨ། ད་ཟིན་ད་ཁ་ལག་ཟ་བ་འགྲོ་དུས་ཉི་མ་ཡོད་ཚོ་དེ་གས་ཤི་ཅ་ལ། ཡང་ཉིན་གུང་ཁ་ལག་མེ་ནུ་ནང་ཁ་དོ་སྟོན་འོ་ཟིན་མ་ཤེས། ཁ་ལག་མང་པོ་གཅིག་པོ་ཡིན་ཟེར། ང་ཚོ་ཞེ་དྲག་ཡོད་མ་རེད་ཡ། ཁང་མིག་ག་ཚོད་རེད། ཁང་མིག་བརྒྱད་ཙམ་ཞིག་ཡོད་མ་རེད། ཁ་རེ་ཁང་གླའི་གཞི་རིམ་ནང་ལ། ཨ་ལ་10་ཡོད་ས། ཡ། འོ་དེ་མང་པོ་འདུག་ད་སའི་འགོ་ཚུགས་ཟེར། ཐའི་གོ་ཅས། ཨོ་ཁེ་གོ་རྒྱ་ས་ད་ང་ཚོ་ཁ་ལག་ཟ་ཟེར་ད། ཐའི་གོ་ཅས། ཨོ་ཁེ་ཨ་སུ་འདི་གོ་པེ་ཨ་སུ་གོ་པེ་གོ་ཨ། ཐའི་གོ་ཅས། ཨོ་ཁེ་ཐའི་ངི་དུང་གོ་ཨ། ད་འདྲ་ད། ད་ནུང་ཙི་ལངས་ཤིག་ད་ག་འདྲ་བསྡད་དང་། ནུང་ཙི་ལངས་པ། ནུང་ཙི་ལངས་པ། ནུང་ཙི་གཉིད་ཉལ་གོ་མ་ར་དེང་སང་། པ་པི་ཤེམ། དེང་སང་ད་མོ་ལོང་ར་གཉིད་ཡག་པོ་ཉལ་མི་འདུག་ཡ། ར། ནེབ་ནེབ་ཆུ་སྐར་མ་ག་ཚོད་ནས་ཆུ་ཚོད་1་གི་ལེན་གོ་མ་ར་ནེབ་དེང་སང་། ཨ་མ་སྤྲད་འདི་དེང་དུ་ད། ད་ནུང་ཙི་མཉམ་བདེ་པོ་རེད། ཨ་ཙི་ཙི། ད་ཚང་མ་སྐྱིད་ཉོ་བསྡད་ཤག་གཞས་བཏང་སོང་། ག་མེ་ར། ཨ་ནི་ཕལ་ཆེར་ད་རིང་བརྙན་ཐུང་ད་ག་རང་འགྲོ་བཞིན་གྱི་རེད། ཡང་བི་ར་གྱ་ན་རྒྱ་མོ་ལས་དང་མོ་ཡིན། ཨ་ནི་ཚང་མ་བརྙན་ཐུང་ཨ་ནི་སྤྲོ་བོ་བྱུང་བའི་རེ་བ་ཡོད། ད་བརྙན་ཐུང་གང་བྱུང་མང་བྱུང་ཨེ་འདི་རོ་ཡ་ཕྱོགས་སྡོམ་རུ་བྱེད་རྒྱུ་རོ་རེད་ཡ། ཨ་ནི་ད་ལྟ་བར་ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་གནང་ཧང་སང་། སེམས་པ་ནང་བསམ་རྒྱུ་ལས་མང་རུ་གནང་གི་འདུག་ཡ། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་གལ་སྲིད་ད་ལྟ་བར་དུ་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ལགས་སོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།